མེད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཨན་བོག་སིང་བྱེད་ཡིན་ད་ལེ། ནི་མོ་བཱའིལ་ཨན་བོག་སིང་། དེ་ངའི་ག་ཆི་རེད། ག་ཆི་ལ་ན་ཁ་ཚང་མ་མོ་ང་ཆི་ང་ལ་ཨའི་ཕོན་14་པ་ལ་སི་ཉོ་ད་ང་མོ་གོ་ལ་ཆི་ཕ་སྤྲད་ཡིན། ནི་གཞན་དག་ནི་གསར་བ་ནི་ཨའི་ཕོན་པྲོ་མེག་སི་14་པྲོ་མེག་སི་ཅིག་ཉོས་རེད། ཨེ་པལ་ཤུ། ང་ཨེ་པལ་ཤུ་ཆི། ནི་ང་ཚོ་ད་ལོ་མེག་སི། ཨ་ཅི་སུ་བི་བི་མེག་སི། ཅི་སུ། དང་པོ་མོ་བཱའིལ་ཁ་ཕྱེ་བ་རང་ཚོ། མོ་བཱའིལ། ཨ། ཨོ། ton papa. Pour papa, son amour. Non, c'est pour papa. ཨ། ཧ་ར་ད་ལེ་ལེ། ཨོ་ཆེན་པོ་ཞིག་འདུག་ད་དེ། འཇུ་འདུག་ང་འདི་བསྡད་འོང་རེད། དེ་ང་ཚོ་ཀེ་མེ་ར་མེན་གསར་བ་ཅིག་ཡོད་ད། ཡང་བ་ཞིག་སྐད་ཆ་བཤད་ད་ཁེ་ཡོང་མ་རེད་གྲོགས་པོ། ད་ཁྱོད་ང་ཚོ་ཁོང་ཁ་ཆེ་ཡོད་ད་ད། ཨོ་ད་ངས་ག་ཅི་ལས་སོ། ང་ལ་སྤྲད་ཡིན་ལ་མ་རེད། མ་རེད། ཨ་མ་རེད། མ་རེད། དེ་ཚོ་ཡག་པོ་ཞིག་ཡིན་གྱི་མ་རེད། མ་རེད་ཟེར་གི། ང་སྤྲད་ཡིན་ལ་འདུག་སང་སྟེ། སྤྲད་མ་རེད། སྤྲད་མ་རེད། Why? ང་སྤྲད་མ་རེད། སྤྲད་མ་རེད། ནུ་ལ་ད། ནུ་ལ་ད། ང་ལ་ཇོ་རྒྱ་མེད་རང་ག་ཅི་དེ་13་ཡོད་ཨ། ཡང་13་པྲོ་མེག་སི་མ་རེད། ང་ལག་པ་འཆང་ན་འགྲིག་རེད། འགྲིག་མ་རེད། ཨོ་སྙིང་རྗེ་འདུག་ད། ད་འདི་མེག་སི་ཅར་ཇི་བྱས་ཡོད་ད་ད། འདི་ང་ཚོ་ཅར་ཇི་ཉོས་ཤིང་ཡིན་པ། ད་འདི་ཁྱེད་ཁྱེད། ག་འདི་འདུག་ཟེར་ན། སྙིང་རྗེ་འདུག་ཧ་ལོ་ལ། ཨོ་ཁ་ཆེ་ཡོད། སེ་ཊིང་ཅི་ལ་བྱེད་ག་ཡིན་གཅིག་ག་མ་ཤི། ཕ་རེན་སི། དེ་འདི་མ་ཤི་མི་འདུག་ཨ་ཡང་པས། འདི་རྡོག་རྡོག་འདི་བླུགས་ས་འདི་ག་བླུགས་འོར་ད། རྡོག་རྡོག་ག་རེ། ང་ཚོ་བླུགས་ས་འདི་ནང་འགྲོ་གི་ར། གཅིག་པ་འགྲོ་གི་རེད། འགྲོ་གི་ར་ཁོ་འགྲོ་གི་རེད་ལབ་ས། མ་འགྲོ་ཤི། ད་བསོད་ནམས་མ་མོ་ཅི་བྱེད་པས། ད་ཁུག་སི་ཊར་ཊི་ག་རེ། ཀི་བོར་ཌི་ག་རེ། ཀི་བོར་ཌི་ག་ཨིང་ལིཤ་ཕ་རེན་ཆི། ཨོ། དེ་ད། འདི་ག་ག་ནས། ད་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 ཞིག་འདུག་གེ། འདི་ག་ནས། སུ་སུ་སུ་ཁ་ཤས་བི་ཟི་རེད། འདི་ག་འདི་འདུག་ཟེར་ན། འདི་ཁྱོད་ལ་མ་རེད་དེ། འདི་ངའི་ག་ཅིག་རེད། ངས་རྩེད་མོ་རྩེ་ཅིག་ཞིག་ཀྱང་། ཁ་ལ་རྩེད་མོ་རྩེ་ཅིག་ཞིག་ལ་ན། ད་ངས་འཕྲོ་དེ་ཟེར་ད་ཞིག་འདི་ག་རེད། English, French, conference. ང་ཚོ་དེ་རྗེས་ལ་ཅིག་གོ་ར་དེ། ཨ་ཁོ་མ་རྗེས་ལ་ཅིག་ཨ་ས། ཚ་ཐེ་བ་ད་ད། ང་འདི་བྲིས་ལ་མེད། དེ་ནི་ཁུ་ཆུ་སུན་དྲན་མེད། འདི་ཚ་ར་འདི་འདི་ལ་འདི། ངས་ཚན་ན། པ་པ་ཁ་ཆེ་རུ་ཆེ་བས། དེ་ཁ་ཆེ་ཆེ་ལོ་ཨ་མ་ཁ་ཆེ། མི་འགྱུར་འདི་ལ་མེད། འདི་ཁ་ཆེ་སྟེ། ཨ་ནི་ང་ཚོ་མཉམ་དུ་དེ་ཁ་ཚན་ཨེ་པལ་ལ་ཅི་དེ་ཉོ་ས་ནས་ང་ཚོ་སྣུམ་བྱོས་གདོང་པ་སྣུམ་བྱོས་ཤིག་ཉོས་པ་ང་ལ་ཧའི་ཌེ་རེ་ཊིང་ཀི་རིམ་དེ་བྱས། ཨ་ནི་འདི་མཉམ་དུ་འདི་དུ་དེ་ཁ་ས་གཙང་མ་གདོང་པ་གཙང་མ་ཟེར། Smoothing Scrub ཟེར། འདི་ཡག་ཏོག་ཏོ་ཞིག་འདུག་ཅིག་ཊ་རའི་བྱས་འོ་ལ། ཨ་ནི་དེ་མཉམ་དུ་ཀོན་སི་ལར་ཅིག་ཊ་རའི་བྱས་བྱས་ཆུང་ཆུང་ཞིག་ལེན་ག་དེ། ཨ་ནི། ཆུང་ཆུང་ཞིག་མ་ཞིག་ལེན་འདུག་ད་ཡིན་ད་དེ། འདི་ཡག་པོ་ལ། དེ་ཤུ་ལ་ཡག་པོ་ན་ཆེན་པོ་ཉོ་འདུག་ཨ་འགྲིག་སེ། ཁ་ཆེ་ཚ་ས་ཁ་ཚང་མ་ཁྱོད་ཚོ། ཚ་རེད་ད་ཚ་བ་མ་ད་ངས་སྐད་ཆ་བཤད་གི་རེད་ད། ཨང་ཤེས་ཅེས་བྱ་ཡ། ཨ་ཕ་འདི་མི་སྐད་བཤད་ད་འགྲིག་ཨ་ནི་ཚང་མ་ལ་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས། ནི་ང་ཚོ་ད་ལྟ་ང་ཚོ་ཁ་ལག་ཟ་ཚར་ཟིན། དེ་ཅིག་སྟོན་རོགས་བྱེད་ད། ང་ཚོ་ཁ་ལག་ཟ་ཚར་ཡིན། ཨོ་ཡ། ཨོ་ཡ། དེ་ཞིག་དེ་ཞིག་ནི། ཨ་ལེ་བསོད་ནམས་བསོད་ནམས་ཨོ་ཆ་སེ། དེ་ལ་ནི་མ་མ་ལག་པ་འཆང་བྱུང་དོ། ཨ་ནི་ངའི་ཁ་སང་མ་དེ་ང་ཚོ་བི་ཌིའོ་ཕལ་ཆེར་དེ་ངའི་ཨའི་ཕོན་དེ་ལ་བི་ཌིའོ་གཉིས་འདུག་སུ་ཡོད་ར། སུ་རྒྱུ་གཅིག་པི་རེང་ཀི་བྱེད་རྒྱུ་གཅིག་རེད། གཅིག་སར་པ་རའི་ཛི་བྱེད་རྒྱུ། ད་ལཱསི་ངའི་ཁ་ཅིག་ཕོན་དེ་ཨའི་ཕོན་14་པ་ལ་སི་ལ་དེ་ཕ་ར་རང་ཅག་སྤྲད་ཚར་ཡིན་པ། ཨ་ནི་ང་ད་ལྟ་དེ་ཨའི་ཕོན་14་པྲོ་མེག་སི་ཅིག་ཉོས་ཡིན། ཨ་ནི་ཁ་ར་ཅིག་ལོ་གསར་པ་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་ཐུག་གོ། བཱའི་བཱའི། མ་མ་རྗེས་མ་ཐུག་གོ། བཱའི་བཱའི། བཱའི་བཱའི། ཚང་མ་བཱའི་བཱའི། ང་ཚོ་ཀེམ་ར་མེན་ཀེམ་ར་བྱེད་ནི་དཔེ་ཡག་པོ་ཞིག་འདུག་ད་རྗེས་ལ་སྟོན་གོ་ཨ་ཁྱོད་ཚོ། Don't worry, love.